ཞོགས་པ་བདེ་ལེགས་ཞུ་གི་དང་། ཨ་ནི་ཕྱི་ལོ་2024་ཟླ་5་པའི་ཚེས་6་ཉིན་མོ་དེ་ནི་གཞིས་ཟུར་ལྕགས་པོ་རིའི་འགྲོ་ཕན་གླིང་དབུ་བརྙེས་ནས་ལོ་ངོ་328་དང་། རྗེས་སུ་ལྕགས་པོ་རིར་བྱོན་ཏེ་བོད་མིའི་སློབ་གཉེར་ཁང་འདི་དབུ་འཛུགས་མཛད། ལོ་ངོ་32་འཁོར་བའི་དུས་བཟང་འདིར་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་དབུ་འཛིན་མཆོག་དང་། དགེ་ལས་སློབ་ཕྲུག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཆེས་ཐོག་མར་གུས་མོས་ཉིན་གཅིག་གི་མཛད་རིམ་རྣམས་གཤམ་གསལ་ལྟར་སྒྲོག་སྦྱང་གནང་རྒྱུ་ཡིན། མཛད་རིམ་དང་པོ་ལྕགས་པོ་རིའི་འགན་འཛིན་མཆོག་ནས་དེ་རིང་མཛད་སྒོ་གི་དབུ་འབྱེད་དང་། སྣང་གསལ་སྒྲོན་མེ་ཞལ་ཕྱེ་དང་སྤྲིན་འཁོར་གཏོང་གནང་རྒྱུ། མང་ཚོགས་ནས་གཡུ་ཐོག་གསོལ་འདེབས་དང་གསོལ་ཇ་འབྲས་སིལ་འདེགས་འབུལ་གནང་རྒྱུ། མཛད་རིམ་གཉིས་པ་ལྕགས་པོ་རིའི་སློབ་སྤྱི་རྒན་བྱམས་པ་མཁས་གྲུབ་མཆོག་ནས་ལྕགས་པོ་རིའི་ལོ་རྒྱུས་སྙིང་བསྡུས་ཤིག་སྙན་སྒྲོན་གནང་རྒྱུ། མཛད་རིམ་གསུམ་པ་སྨན་སློབ་སྐབས་དགུ་པའི་ལོ་རིམ་གཉིས་པའི་མཇུག་འབྲས་གསལ་བསྒྲགས་དང་ཕྱག་རྟགས་བཞེས་འབུལ་གནང་རྒྱུ། མཛད་རིམ་བཞི་པ་སྐབས་དགུ་པའི་སྨན་སློབ་བསོད་ནམས་ཆོས་སྒྲོན་ནས་ལོ་རྒྱུས་ལ་གཟི་འོད་འཕྲོ་བའི་ལྕགས་པོ་རི་ཞེས་པའི་སྙན་ངག་ཞིག་གྱེར་འདོན་གནང་རྒྱུ། མཛད་རིམ་ལྔ་པ། གསོ་རིག་བསྟན་པ་རྒྱས་པའི་སྨོན་ལམ་དང་འབྲེལ་མཛད་སྒོ་དངོས་གཞི་མཇུག་སྒྲིལ་གནང་རྒྱུ། མཛད་རིམ་དྲུག་པ། གུང་གསེང་འདེགས་འབུལ་དང་བར་གསེང་གནང་རྒྱུ། མཛད་རིམ་བདུན་པ། ལྕགས་པོ་རིའི་སྨན་སློབ་རྣམས་ནས་གཞས་སྣ་གཟིགས་འབུལ་གནང་རྒྱུ། ཨ་ནི་ཐོག་མ་དེ་མཛད་རིམ་དང་པོ་ནས་འགོ་འཛུགས་ན། ལྕགས་པོ་རིའི་འགན་འཛིན་མཆོག་ནས་དེ་རིང་མཛད་སྒོ་གི་དབུ་འབྱེད་སྣང་གསལ་སྒྲོན་མེ་ཞལ་ཕྱེ་དང་སྤྲིན་འཁོར་གཏོང་གནང་རྒྱུ། མང་ཚོགས་ནས་གཡུ་ཐོག་གསོལ་འདེབས་དང་འབྲེལ་གསོལ་ཇ་འབྲས་སིལ་གནང་བཞེས་འབུལ་གནང་ཡོད། ཕྱོགས་བཅུའི་ཞིང་ན་བཞུགས་པ་ཡི། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི། ཀུན་ལ་བྱམས་དང་རྡོ་རྗེ། མཁྱེན་བརྩེ་ནུས་པའི་ཡོན་ཏན་ཇི་ལྟར། གངས་ཅན་འགྲོ་བའི་མགོན་པོ་ཉིད་དུ་བ། གསུང་བའི་བླ་མ་ཁྱོད་ལ་གསོལ་བ་འདེབས། གང་སྐུ་གསང་བ་དེ་ཡི་ཀུན་ལ། ཞུམ་མེད་དེ་ཚེ་བསོད་ནམས་ཆོས་ཀུན་ལ་གསོལ་བ་འདེབས། སྨོན་ལམ་མི་བསྐྱོད་རྒྱལ་བའི་ཡེ་ཤེས་སྐུ། དེ་ལས་ཅུང་ཟད་གཡོ་བ་མེད་བཞིན་དུ། སྣ་ཚོགས་སྤྲུལ་པའི་རོལ་པས་ས་སྟེང་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། ཞི་དང་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཞེས་ཀུན་བཟང་རྒྱུད་དང་མཉམ་སྦྱར་བའི། དེ་ལྟར་བདེ་ཆེན་ཡེ་ཤེས་སྒྱུ་མའི། ཐ་མལ་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་དང་། ལྷ་ལྕགས་བདུད་གཞོམ་དྲག་པོའི་ས་སྟེང་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར། བཅོམ་ལྡན་འདས་ཐུགས་མཚམས་འདས་པའི་དངོས་གྲུབ་འབྱུང་བའི་རྒྱུ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་བཞུགས། ཡིད་འཕྲོག་པ་ལེགས་སྦྱར་དེ་ནི་རྒྱལ་བ་སྲས་བཅས་ལ། དད་པའི་སྤོ་ལོ་གཙོ་བོ་ཁྱེད་དང་། མཆོད་རྟེན་ཁྲི་འཛིན་ཞལ་ལ་མཆོད་པ་འབུལ། གཉིས་པ་དེ་ལྕགས་པོ་རིའི་སློབ་སྤྱི་རྒན་བྱམས་པ་མཁས་གྲུབ་ལགས་ནས་ལྕགས་པོ་རིའི་ལོ་རྒྱུས་སྙིང་བསྡུས་ཤིག་སྙན་སྒྲོན་གནང་རྒྱུ། དེ་ལ། དེའི་ཕེབས་པའི་དུས་གཙོ་བོ་ནི་ང་ཚོ་ལྕགས་པོ་རི་འགན་འཛིན། ཨ་ནི་ལྕགས་པོ་རི་འགན་འཛིན་ལྷན་ཚོགས་ཀྱི་སྐུ་ཚབ་བླ་མ་དབྱངས་ཅན་ལགས་ད་ག་ནང་བཞིན། ཨ་ནི་ད་གིན་དེར་ཕེབས་པའི་གི་ཨ་ནི་ལས་བྱེད་ཁང་གི་ཨ་ནི་ཨེམ་ཆི་ཟུར་པ་ཨ་མ་ངའི་ཆོས་གྲོགས་ཨ་ནི་ཨེམ་ཆི་ཚང་མ་ལགས། ད་ག་ནང་བཞིན་ཨ་ནི་དེར་ཕེབས་པའི་གི་ཨ་ནི་ང་ཚོ་ལྕགས་པོ་རི་གི་སྨན་པ་དང་ཨ་ནི་དེ་ལས་སློབ་ཕྲུག་ཚང་མ་ལ་ཨ་ནི་ང་ཚོ་ལྕགས་པོ་རི་དབུ་བརྙེས་ནས་ད་ལྕགས་པོ་རི་དབུ་བརྙེས་པ་ཟེར་ཡ་དེ་ཨ་ནི་གང་ཡིན་ཟེར་ན་ད་ག་དུས་ནས་བརྩི་གི་ཡོད་རེད་ཟེར་བ་རེད་ཟེར་ན། དེ་ད་ལྟ་བོད་ཀྱི་ལྕགས་པོ་རི་དེ་དབུ་བརྙེས་པའི་དུས་ཚོད་དེ་ག་དུས་རེད་ཟེར་བ་རེད་ཟེར་ན། ཐོག་མར་ཨ་ནི་ང་ཚོ་ལྕགས་པོ་རི་སྐད་ཆ་བཤད། ད་རིན་པོ་ཆེ་གི་ཕྱག་བཏབ་དེ་ནས་ཡ་གི་ཨ་ནི་འགན་འཛིན་ལྷན་ཚོགས་བཙུགས། འགན་འཛིན་ལྷན་ཚོགས་བཙུགས་ཚར་བའི་རྗེས་དེ་ལ་ཨ་ནི་ལྕགས་པོ་རིན་པོ་ཆེ་ཞིང་གཤེགས་དེ་གི་ཨ་ནི་ད་ལྟ་ཡིན་ད་བོད་ཀྱི་ལྕགས་པོ་རི་དབུ་བརྙེས་པའི་དེ་ནས་བཟུང་བའི་དེ་ཨ་ནི་དབུ་བརྙེས་པའི་དུས་ཆེན་དེ་དེ་འདྲ་བྱེད་ཀྱི་ཡས་དེ་འདྲ་བྱེད་དེ་ནས་ད་ལྟ་ཨ་ནི་བོད་ཀྱི་ལྕགས་པོ་རི་དེ་ད་ལོ་300་ད་ལྟ་རེད། འོ་དེ་དང་ཨ་ནི་རྒྱ་གར་གྱི་ད་ཅིག་ང་ཚོ་ལྕགས་པོ་རི་དེ་དབུ་བརྙེས་ནས་ལོ་ཨ་ནི་22་ད་ལྟ་32་འཁོར་བའི་གི་དུས་ཆེན་ཉིན་མོ་དེ་ལ་ཨ་ནི་ངས་ ས་གནས་ཀྱི་ཚབ་ཞུས་ཏེ་ཚང་མ་ལ་ཨ་ནི་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཅེས་སོགས་ཞུ་གི་ཡོད། ད་ང་ཚོ་མིང་ཅོག་པོ་རེད་ཟེར་དགོས་ཡ་གི་རྒྱུ་མཚན་འདི་ཨ་ནི་གཙོ་བོ་དེ་གང་ཡིན་ཟེར་ན། ད་བོད་ལ་ཨ་ནི་ཅིག་ལྷ་རིགས་གསུམ། རིགས་གསུམ་མགོན་པོའི་གི་ལྷ་རིགས་འོ་ད་དེ་འདྲ་ཅིག་ཡོད་པ་ཡིན་པ་སོང་ཙང་། ད་རིགས་གསུམ་མགོན་པོའི་གི་ལྷ་རིགས་གསུམ་གྱི་ནང་ནས་ཨ་ནི་ཕྱག་ན་རྡོ་རྗེ་གི་ལྷ་རིགས་ཨ་ནི་ད་ལྟ་ཅོག་པོ་རི་དེ་ཡིན་པ་རེད། དེ་ཡིན་པ་སོང་ཙང་ད་འདི་ཁོ་ལྷ་རིགས་ཀྱི་ངོས་ནས་ཁོ་གནད་འགག་གལ་ཆེན་པོ་ཅིག་ཡིན་པ་གཅིག་དང་། ཨ་ནི་གཉིས་པ་དེ་ལ་ད་འདི་ཅོག་པོ་རི་དེ་ཨ་ནི་ཐོག་མ་ཨ་ནི་ཅིག་གང་འདྲ་ད་ཕྱག་རྡོར་གྱི་ལྷ་རིས་དེའི་རྩེ་ལ་ཨ་ནི་གྲུབ་ཐོབ་ལྷ་ཁང་རྟེན་དང་བརྟེན་པ་དེ་འདྲ་ཅིག་བཞེངས་བྱས་བྱས་བྱས་ནས། ཨ་ནི་དེའི་གི་མཚན་ལ་ཡང་ཨ་ནི་ཅིག་ག་ཚོད་རེད། ལྕགས་པོ་རི་སྨན་རྒྱལ་རི་ཟེར་འོ་ད་དེ་འདྲ་ཞིག་མཚན་བཏགས་པ་དེ་ཡིན་པ་སོང་ཙང་། གཅིག་ནས་ཨ་ནི་ད་ཅོག་པོ་རི་དེ་ང་ཚོ་གནས་རི་དེ་འདྲ་ཡིན་པ་ཞིག་ད་དེ་ང་ཚོ་མཁྱེན་ཐུབ་པ་ཅིག་དགོས་པ་རེད། ད་གསུམ་པ་དེ་ལ་ཨ་ནི་ད་ག་ཚོད་ཟེར་ན། འདི་སུས་ཕྱག་བཏབ་པ་རེད་ཟེར་བ་རེད་ཟེར་ན། ཅོག་པོ་རི་ད་ལྟ་ང་ཚོ་དེ་མཐོ་སློབ་འདི་དེ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ཕྱག་བཏབ་པའི་རྒྱུ་དེ་འདྲ་ཞིག་ཡིན་པ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ཕྱག་བཏབ་ཡ་གི་དེའི་གང་ཟེར་ན། ཨ་ནི་འདུག་ཚེ་ལྷ་སའི་བར་སྐོར་ལ་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་ཨ་ནི་ཞིང་ལ་ཕེབས་བྱས་བྱས་ནས་དེའི་གི་ཨ་ནི་ཅིག་མཆོད་འབུལ་བྱས་པའི་ཞོར་དེ་ལ་ཨ་ནི་ཡ་ཅོག་པོ་རི་རིའི་རྩེ་ལ་ཨ་ནི་ཅིག་གྲུབ་ཐོབ་ཀྱི་གནས་མཇལ་དེ་འདྲ་བྱས་བྱེད་ག་ཕེབས་དུས་ཙང་ནས། ཨ་ནི་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ཨ་ནི་རི་དེ་ཨ་ནི་སངས་རྒྱས་སྨན་གྱི་བླ་ཡི་ཨ་ནི་གྲོང་ཁྱེར་ལྟ་ན་སྡུག་ཟེར་ཚེ་དེ་འདྲས་ཅིག་འདུག་བསམ་ཚེ་དེ་འདྲས་དགོངས་བྱས་ཚེ་དེ་ནས་ཨ་ནི་རྒྱལ་མཆོག་སྐུ་ཕྲེང་ལྔ་པ་ཨ་ནི་མཆོག་གིས་དེའི་སྔོན་ནས་ཨ་ནི་ཅིག་དགའ་ལྡན་ལ་འོ་ད་ཅིག་ད་ལྟ་དགའ་ལྡན་གྱི་ཨ་ནི་ནུབ་ཕྱོགས་ལ་ཨ་ནི་གསོ་རིག་སློབ་གྲྭ་ཅིག་བཙུགས། དེའི་རྗེས་ལ་ཨ་ནི་འོ་ད་གཞིས་རྩེ་བསམ་གྲུབ་རྩེ་ལ་ཨ་ནི་དེ་འདྲས་ཅིག་སློབ་གྲྭ་ཅིག་བཙུགས། ད་ག་ནང་བཞིན་ཨ་ནི་རྩེ་ལྷ་ཁང་ཟེར་འོ་ད་གང་ལྟར་སློབ་གྲྭ་གསུམ་བཙུགས་བྱས་ཟེར་ནས་དེ་ཨ་ནི་ཅིག་ལམ་ལྷོང་དང་ཨ་ནི་ཡག་པོ་ཅིག་འགྲོ་དོན་མ་བྱུང་བའི་དེ་འདྲས་ཀྱི་རྐྱེན་གྱིས་ཨ་ནི་རྒྱལ་བའི་གི་ཨ་ནི་ཅིག་ཐུགས་དམ་བསྐང་ཡ་དང་ཨ་ནི་རང་གི་གྲིབ་མདངས་སྦྱང་ཡ་གི་ཆེད་དུ་ཨ་ནི་དེ་ད་སྤྱི་ལོ་1696་གི་ལོ་དེ་ལ་འོ་ད་ཅིག་ཅོག་པོ་རི། ད་ལྟ་ང་ཚོ་བོད་ཀྱི་ཅོག་པོ་རི། ཨ་ནི་ཅིག་འགྲོ་ཕན་གླིང་བཻ་ཌཱུརྱ། བཻ་ཌཱུརྱ་ཨ་ནི་ངོ་མཚར་འགྲོ་ཕན་གླིང་ཟེར་མཚན་གསོལ་བྱས་བྱས་ནས་དེ་འདྲ་བྱས་བཏགས་པ་ཡིན་པ་རེད། དེ་ཡིན་པ་སོང་ཙང་ད་དེ་གི་ཚོ་དེ་ནས་བཟུང་བའི་གི་ཨ་ནི་རྒྱལ་བ་སྐུ་ཕྲེང་བདུན་པ། ད་བརྒྱད་པ། དགུ་པ། 10་པ། ད་དེ་འདྲ་བྱས་13་བར་དུ་ཨ་ནི་དེ་འདྲ་བྱས་ཅོག་པོ་རི་དེའི་ཚང་མ་ལ་ཨ་ནི་ག་ཚོད་ཟེར་ད་ཅིག་གོ་ཚང་མ་ལ་ཨ་ནི་རྩེ་ཕོ་བྲང་གི་ཨ་ནི་རྩེ་ཕོ་བྲང་རྩེ་ནས་ཨ་ནི་དེ་འདྲ་བྱས་ཨ་ནི་འགྲོ་དོན་བཏང་བྱས་བྱས་ནས་སློབ་ཕྲུག་བསྡུས་བྱས་དེ་བྱས་པ་དེ་ཡིན་པ་སོང་ད་རྒྱལ་བ་སྐུ་ཕྲེང་ཨ་ནི་13་པའི་གི་དུས་ཚོད་དེ་ལ་ཨ་ནི་ག་རེ་ཟེར་ན་ཨ་ནི་ད་ལྟ་ང་ཚོ་འོ་དེ་སྨན་རྩིས་ཁང་འོ་ད་ཅིག་གང་ལྟར་ཕྱག་བཏབ་བྱས་བྱས་བྱས་ནས་འོ་ད་སྤྱི་ལོ་876་ལ་ད་དེའི་སྐབས་མཚམས་ལ་ཨ་ནི་གསོ་རིག་ཨ་ནི་སློབ་གསོ་ཁང་དང་སྨན་བཅོས་དང་ལག་རྩལ་དང་སྨན་རྫས་ཀྱི་སྦྱོར་བ་དང་གང་ལྟར་སྐར་རྩིས་དང་དེ་འདྲས་ད་གང་ལྟར་ཨ་ནི་གང་ཡིན་ཟེར་ན་ཅོག་པོ་རི་དེ་ཨ་ནི་ཅིག་སྨན་པའི་གི་གྲྭ་ཚང་ཡིན་དུས་ཙམ་ནས་ཨ་ནི་ང་ཚོ་འོ་ད་ཅིག་མི་སྐྱ་དང་དེ་ཚོ་ཨ་ནི་དེ་འདྲས་ཀྱི་བྱེད་ཡས་ཀྱི་གོ་སྐབས་མེད་པ་ཡིན་པ་སོང་ཙང་ཨ་ནི་རྒྱལ་བ་སྐུ་ཕྲེང་13་པའི་དུས་ཚོད་དེ་ལ་ཨ་ནི་སྨན་རྩིས་ཁང་ཕྱག་བཏབ། འདིའི་སྐབས་དེ་ལ་ཨ་ནི་ད་གང་ལྟར་ཨ་ནི་རྒྱལ་བའི་གི་སྐུའི་བླ་སྨན་པ་བྱམས་པ་ཐུབ་དབང་དང་ཨ་ནི་འབྲས་སྤུངས་ཀྱི་བླ་སྤྱི་ཨ་ནི་བླ་སྨན་མཁྱེན་རབ་ནོར་བུ་གཉིས་ཨ་ནི་ཅོག་པོ་རི་དང་ཨ་ནི་སྨན་རྩིས་ཁང་གཉིས་ཀའི་གི་ཨ་ནི་འགན་འཛིན་གཅིག་ལྕོགས་དེ་འདྲ་ཞིག་བྱས་བྱས་བྱས་ནས་ཨ་ནི་གང་ལྟར་ཡང་ནི་རྒྱལ་བ་སྐུ་ཕྲེང་13་པའི་གི་དེ་འདྲ་ཞིག་བཀའ་ཕེབས་བྱས་བྱས་ནས་གང་ལྟར་ད་ཅོག་པོ་རི་དང་སྨན་རྩིས་ཁང་གཉིས་ད་བུ་སློབ་འདྲ་པོ་རེ་ཞིག་དེ་འདྲའི་ཆགས་བྱས་བྱས་བྱས་ནས་དེ་ཡིན་པ་རེད། ད་དེའི་རྗེས་ལ་ཨ་ནི་སྤྱི་ལོ་1959་ཨ་ནི་བོད་ལ་དུས་འགྱུར་བྱུང་བའི་གི་སྐབས་མཚམས་ལ་ཨ་ནི་ཅོག་པོ་རི་ ཟེར་ཡ་དེ་ཨ་ནི་རྒྱ་མི་གི་མེ་སྒྱོགས་བཏབ་བྱས་ཟེར་ན་ད་ད་ལྟ་ང་ཚོ་དེ་མཐོང་ཡ་ཆ་ཡོད་པ་དེ་ལ་ཨ་ནི་གཟུགས་མཐོང་གློག་འཕྲིན་ཅིག་མ་གཏོགས་དེ་དགོས་ཀྱི་ཡོད་མ་རེད། གཟུགས་མཐོང་གློག་འཕྲིན་གྱི་ཨ་ནི་ཅིག་ད་ལྟ་བ་ཅིག་མ་གཏོགས་གང་ཡང་མེད་རེད། དེ་འདྲ་ཡིན་པ་སོང་ཙང་ད་དུས་འགྱུར་ནས་ཨ་ནི་ག་རེ་བྱུང་བ་ཟེར་ན་སྨན་རྩིས་ཁང་ཨ་ནི་ཅིག་གང་ལྟར་ཡིན་ནའི་དེ་སྐྱབས་བཅོལ་ལ་ཕེབས་ཚར་བའི་རྗེས་དེ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་སྨན་རྩིས་ཁང་འདི་དེ་འདྲ་ཟེར་བཙུགས་ཐུབ། ཡིན་ན་ཡང་ད་ཅོག་པོ་རིགས་དེ་ཨ་ནི་ཅིག་ག་སོགས་རེད་ད། བཙུགས་མ་ཐུབ་པའི་དེ་འདྲའི་གི་རྐྱེན་གྱིས་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ན་ད་ང་ཚོ་བོད་མི་རེ་རེ་ལ་སོ་སོ་སོ་ལ་འགན་རེ་རེ་ཡོད་ཟེར་དེ་འདྲ་གསུངས་དུས་ཙམ་ནས་ཨ་ནི་སྐྱབས་རྗེ་མཐོ་སྒང་རིན་པོ་ཆེ་ཨ་ནི་ཞིང་གཤེགས་དེ་གིས་ཨ་ནི་ཅིག་ག་སོགས་རེད་ད། སྐུ་ངལ་འཛེམས་མེད་ཀྱི་ཐོག་ནས་ཨ་ནི་ཅིག་འབྲུག་རེད། བལ་ཡུལ་རེད། ཨ་ནི་རྒྱ་གར་རེད། ག་བ་ག་ས་ལ་ཨ་ནི་ཅིག་དེ་འདྲ་ཐབས་ཤེས་གནང་བྱས་བྱས་ནས་ཨ་ནི་ད་ཅིག་འབྲུག་ལ་སློབ་གྲྭ་བཙུགས་ཡ་དང་དེ་ནས་བལ་ཡུལ་ལ་སློབ་གྲྭ་བཙུགས་ཡ་དང་ཆ་ཚང་དེ་འདྲ་བྱས་ཨ་ནི་ཅིག་ད་ཐག་ད་དུས་ཚོད་དང་དེ་འདྲ་ཐག་བཅད་ཚར་དུས་ཙམ་ནས་ཨ་ནི་བལ་ཡུལ་གཞུང་གིས་ཨ་ནི་ག་རེ་ཟེར་ན་ཅོག་པོ་རི་ཟེར་དེ་མིང་འདི་བརྒྱབ་པ་རེད་ཞེ་ན་ཨ་ནི་འགྲིག་གི་མ་རེད་ཟེར་ཟེར་ཁོ་ད་ཁོ་ཆབ་སྲིད་དང་དེ་འདྲ་གི་རྐྱེན་གྱིས་དེ་འདྲ་ཡིན་པ་སོང་ཙང་ད་ཨ་ནི་རིན་པོ་ཆེ་གིས་གང་ཡིན་ཟེར་ན་རིན་པོ་ཆེ་ཁོ་རང་ཨ་ནི་ཅོག་པོ་རི་དང་ག་རེ་བྱས་ནས་འབྲེལ་བ་ཡོད་རེད་ཟེར་བ་རེད་ཞེ་ན་ཨ་ནི་རིན་པོ་ཆེ་ཁོ་རང་གི་དགེ་རྒན་ཉག་རོང་ཤག་ལྷུན་གྲུབ་རྡོ་རྗེ་ཁོ་རང་ཨ་ནི་བྱམས་པ་ཐུབ་དབང་གི་དེ་འདྲ་བྱས། ཨ་ནི་དེ་ཐུགས་སྲས་ཡིན་པ་སོང་ཙང་བྱམས་པ་ཐུབ་དབང་གི་ཐུགས་སྲས་དེ་ཉག་རོང་ཤག་ལྷུན་གྲུབ་རྡོ་རྗེ་དེ་དེའི་གི་ཐུགས་སྲས་དེ་ད་མཐོ་སྒང་རིན་པོ་ཆེ་ཡིན་དུས་ད་ནི་མཐོ་སྒང་རིན་པོ་ཆེ་ཁོ་རང་ཨ་ནི་ཅོག་པོ་རི་གི་ད་དེ་འདྲ་བྱས་བརྒྱུད་པ་དེ་འདྲ་བྱས་ཆགས་ཀྱི་ཡོད་པའི་གི་རྐྱེན་གྱིས་ད་ཅོག་པོ་རི་ཟེར་ཡ་དེ་ཨ་ནི་ཅིག་མིང་ཙམ་ཡང་མེད་པ་དེ་འདྲ་ཆགས་པ་རེད་ཞེ་ན་མ་འོངས་པ་ཨ་ནི་བོད་ཀྱི་ག་སོགས་རེད་ད་ག་སོགས་རེད་ལོ་རྒྱུས་ཀྱི་ནང་ལ། དེ་གཉན་འཕྲང་གི་དེ་འདྲ་དེ་ཆགས་ས་རེད་ཟེར་དེ་འདྲས་གོང་བྱས་ཟེར་དེ་ནས་ཨ་ནི་རིན་པོ་ཆེ་གིས་ད་བལ་ཡུལ་ལ་དེ་འདྲ་ཟེར་དུས་ན་རང་བྱས་མ་ཐུབ་པ་དེ་འདྲས་ཡིན་པ་སོང་ཙང་ཨ་ནི་དཀའ་ངལ་འཛེམས་མེད་ཀྱི་ཐོག་ནས་དེ་འདྲས་ཟེར་ཕྱི་ལོ་1992ཀྱི་ལོ་ལ་ཨ་ནི་ཐོག་མར་ད་དེའི་གང་ལྟར་ལ་ཨ་ནི་ད་དེ་ཁོ་རང་ལ་མཐུན་རྐྱེན་དང་དེ་ཚོ་ཤིན་ཏུ་ནས་ཞན་པ་དེ་འདྲས་ང་རང་ཚོ་བོད་པ་ང་རང་ཚོ་བོད་མི་ཡོངས་རྫོགས་ཚང་མ་ལ་དེ་ཁོ་རང་དེ་འདྲས། དཔལ་འབྱོར་གྱི་དཀའ་ངལ་དེ་འདྲས་ཡོད་པ་ཞིག་གི་སྐབས་དག་ལ་ཨ་ནི་སྐབས་དང་པོའི་སློབ་ཕྲུག་ཚོ་ཨ་ནི་ཡར་འདུག་ཟེར་འདུག་ཟེར་ནས་དེའི་ཨ་ནི་དེ་འགྲོ་གྲོན་དང་དེ་ཚོ་མེད་པའི་གི་རྐྱེན་གྱིས་ཨ་ནི་རིན་པོ་ཆེ་ཁོ་རང་རང་གིས་ཨ་ནི་མནའ་གཏོང་བཏང་བྱས་བྱས་བྱས་ནས་ཨ་ནི་མ་གི་རིན་པོ་ཆེ་གཟིམ་ཤག་ལ་ཨ་ནི་མཐོ་སློབ་དང་འོ་ད་དེ་འདྲས་ཟེར་བཙུགས་གནང་། ད་དེ་འདྲས་ཟེར་བཙུགས་གནང་ནས་ད་སྐབས་གཉིས་པ་སློབ་གྲྭ་ཕྲུ་གུ་ཚོ་ད་ཡར་བསྡུས། དེ་འདྲས་བྱེད་དུས་ད་ནི་ད་ཅིག་འཛིན་ཁང་རེད། ཨ་ནི་སྡོད་སའི་གི་གནས་རེད། འོ་ད་དེ་འདྲས་ཞེ་པོ་ཅིག་དཀའ་ངལ་ཡོད་པ་གི་དེ་འདྲས་ཀྱི་དབང་གིས་ཨ་ནི་ད་མཐོ་སྒང་རིན་པོ་ཆེ་གིས་དེའི་སྐབས་མཚམས་ལ་ཨ་ནི་ཅིག་འགན་འཛིན་ལྷན་ཚོགས་བཙུགས། འོ་ད་ཅིག་འགན་འཛིན་ལྷན་ཚོགས་ཅིག་93གི་ཡ་བྱས་བྱས་ནས་གང་ལྟར་ད་ཅིག་མཐོ་སློབ་དེ་འདྲ་ཟེར་བཙུགས་པ་རེད། དེ་ཡིན་པ་དང་ད་དེ་ནས་ད་ཨ་ནི་ཁ་སོ་རེད། སྤྱི་ལོ་1995ལོ་ད་དེ་ཁང་གླ་ཁོ་རང་རང་དེ་འདྲ་ཟེར་གནས་ན་ཡོང་ས་མ་རེད་ཟེར་ནས་ཨ་ནི་རིན་པོ་ཆེ་ཕར་ཕྱི་རྒྱལ་དང་ད་བར་སྐུ་ངལ་འཛེམས་མེད་དེ་འདྲ་ཟེར་གནང་བྱས་ཨ་ནི་སྦྱིན་བདག་དེ་འདྲ་བྱས་བྱས་ཟེར་ནས་ཨ་ནི་ད་95གི་སྐབས་མཚམས་ལ་ང་ཚོ་གི་ཏག་ཏག་གི་ས་དེ་དེ་འདྲ་བྱས། ཨ་ནི་སི་ཨ་ནི་དེ་ལ་ཨ་ནི་ཅིག་མཐོ་སློབ་དེ་ཨ་ནི་གང་ལྟར་95ཕྱི་ཟླ་12པའི་གི་ཏ་རིག་25ད་ཁོང་ཚོ་ད་ལྟ་རྒན་འཕེལ་རྒྱས་ལགས་དང་ཁོང་ཚོ་ཚང་མ་ལ་ཁོང་ཚོ་གང་ལྟར་ཨ་ནི་ཁྲིས་མཱས་ཀྱི་ཉིན་མོ་དེ་ལ་དེ་ཏག་ཏག་ལ་གནས་སྤོས་གནང་རྗེས་ཁོང་ཚོ་དེ་ལྟར་ཆགས་བྱས་ཚེ་དཀའ་ངལ་ཆེན་པོ་ཞིག་བྱུང་ཡིན་ས་རེད། ད་ཁོང་ཚོ་རྒན་པ་ཚོའི་ལོ་རྒྱུས་དེ་འདྲ་བཤད་དུས་ཙ་ནས་ཨ་ནི་དེ་འདྲའི་བཤད་བྱས་ཚེ་ནི་ད་ང་ཚོ་ཅོག་པོ་རི་དེ་ཨ་ནི་ཅིག་ད་འདིའི་སྐབས་མཚམས་ལ་ཨ་ནི་སློབ་གྲྭ་དེ་ཚོ་པུ་ར་ལོ་ང་ཚོ་ད་ལྟ་སྨན་རྩིས་ཁང་ནས་གནང་ཡག་གནང་བྱས་རྒན་བསྟན་འཛིན་གྲགས་པ་ལགས་ཨ་ནི་སློབ་ཁྲིད་བྱས། དེའི་འོག་ལ་ཨ་ནི་སྨན་རྩིས་ཁང་རྒན་འབྲུག་ཆེན་ལགས་བྱས། ད་ནང་བཞིན་ཟླ་བ་ཚེ་རིང་བྱས། ད་དེ་ནས་ཨ་ནི་རྒན་བསྟན་འཛིན་ལགས་བྱས། འོ་ད་དེ་འདྲས་བྱས་དེའི་སྐབས་མཚམས་ལ་སྐབས་གསུམ་པ་བར་དུ་ཨ་ནི་ག་རེ་བྱས་སོང་ཟེར་ན། ཨ་ནི་སྨན་རྩིས་ཁང་ཡིག་ཚད་དེ་སྨན་རྩིས་ཁང་ལ་བཏང་། སློབ་གྲྭ་དེ་དེར་ཚུགས་བྱས་ཏེ་འོ་ད་དེ་འདྲ་བྱས་བྱས་ན་ང་ཚོས་དེ་འདྲ་ཟིན་པ། ད་དེ་ནས་སྐབས་བཞི་པ་ནས་བཟུང་སྟེ་ཨ་ནི་ཆེས་མཐོའི་སྨན་པའི་ལྷན་ཚོགས་དེ་འདྲ་བྱས། ཚུར་བྱས་བྱས་བྱས་ནས་ང་ལྕོག་པོ་རི་དེ་ང་ཚོ་གི་གནད་འགག་ཆེན་པོ་ངས་ག་དུས་ནས་ཞུ་གི་ཡོད། གནད་འགག་ཆེན་པོ་གསུམ། ཨ་ནི་ང་ཚོ་གི་གལ་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་ཁྲོ་དགའ་རིན་པོ་ཆེ་ཞིང་གཤེགས་འདི་གི་ཨ་ནི་གང་ཡིན་ཟེར་ན་ང་ཚོའི་གི་ད་ལྟ་དེའི་སློབ་གྲྭ་དེ་གི་མིང་དེ་ལ་ལྕོག་པོ་རི་དྲན་རྟེན་ཨ་ནི་སྨན་གྱི་སློབ་གྲྭ་ཟེར་དེ་འདྲ་ཟེར་གསུངས་ཡོད་དུས། ད་ནི་དྲན་རྟེན་ཟེར་བའི་གསུང་དགོས་པའི་རྒྱུ་མཚན་དེ་ང་ཚོ་ད་ང་ཚོ་ལྕོག་པོ་རི་ཚང་མ་ལ་མཁྱེན་དགོས་པ། གང་ཟེར་ན་དྲན་རྟེན་དང་པོ་དེ་ག་རེ་རེད་ཟེར་བ་རེད་ཞུ་ན། ཨ་ནི་ལྕོག་པོ་རི་དེ་ཨ་ནི་ཅིག་བོད་ཀྱི་བླ་རི་ཅིག་ལ་ཆགས་ཡོད་དུས་ད་ནི་འོ་ད་ཅིག་བླ་ཨ་ནི་ཅིག་ག་འདྲ་ཡིན་ནི། བླ་རི་བླ་ཟེར་དུས་ད་ནི་ང་ཚོ་ཨ་ནི་སྲོག་དང་རྣམ་ཤེས་ཀྱི་རྟེན་ཅིག་ཡིན་དུས་ད་ནི་ཁོ་མེད་པ་ཆགས་པ་རེད་ཞུས་ན། ཨ་ནི་ད་གསོ་བ་རིག་པའི་གི་བསྟན་པ་དར་ས་ཡོད་ན་མེད་ན་དེ་ལྕོག་པོ་རི་ནས་དར་བ་ཡིན་པ་སོང་ཙང་། ད་འདི་མེད་པ་ཆགས་དུས་ད་ནི་ཁོ་ཕངས་པོ་ཞེ་པོ་ཅིག་རེད། དེ་ཡིན་པ་སོང་ཙང་ད་འདི་ང་ཚོ་གི་དགོངས་པ་བཞེས་བྱས་བྱས་བྱས་ནས་ཚང་མ་ལ་ཧུར་ཐག་བྱེད་དགོས་ཅིག་གཏན་འགག་ཅིག་བྱེད་དགོས་འདི་ཆགས་དགོས། གཉིས་པ་དེ་ལ་ག་རེ་ཆགས་དགོས་རེད་ཟེར་བ་རེད་ཟེར་ན། ད་དེ་ཨ་ནི་དེ་བླ་རི་ཡིན་པ་མ་ཟད། འདི་གནས་རི་ཅིག་ཡིན་པ། གནས་རི་དེ་སུའི་གནས་རི་རེད་ཟེར་བ་རེད་ཟེར་ན། ཨ་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོའི་གི། གྲུབ་ཐོབ་ཐང་སྟོང་རྒྱལ་པོའི་གི་ཨ་ནི་ཐོག་མར་ཨ་ནི་སྨན་གྱི་རི་ཞེས་ཕྱག་བཏབ་བྱས་བྱས་ནས་དེའི་རྗེས་ལ་ཨ་ནི་ཁ་སོ་ལ་རྒྱལ་བ་ལྔ་པའི་གི་ཨ་ནི་ཅིག་ཐུགས་ཀྱི་དགོངས་བཞེད་དེ་མ་གྲུབ་པ་དེ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོས་དེ་ད་རྒྱལ་བ་ལྔ་པའི་སྐབས་ལ་སློབ་གྲྭ་གསུམ་བཙུགས་བྱས་བྱས་ནས་དེ་ཨ་ནི་ཐུགས་ད་ག་ཚོད་རེད། ད་དགོངས་བཞེད་དེ་ཚོ་བསམ་པ་ནང་བཞིན་དེ་མ་གྲུབ་པ་དེ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ལྕོག་པོ་རི་ཨ་ནི་འགྲོ་ཕན་བཻ་ཌཱུརྱ་ཨ་ནི་འགྲོ་ཕན་གླིང་ཟེར་བཙུགས་དགོས་ཀྱི། འོ་ད་འདི་ཆགས་པ་ཡིན་པ་སོང་ཙང་ད་འདི་ཨ་ནི་ཅིག་ག་ཚོད་རེད། དེའི་སྐབས་མཚམས་ལ། སྐབས་དེ་དུས་སྤྱི་ལོ་1996གི་དུས་ཚོད་དེའི་སྐབས་མཚམས་དེ་ལ་ད་ལྕོག་པོ་རི་ལས་ལྷག་ཅིག་ད་བོད་སྨན་སྦྱང་ས་ཁོ་ར་ཡོད་མ་དུས་དུས་ད་ནི། དེ་ཡིན་དུས་ད་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་བཀའ་དྲིན་དང་ཨ་ནི་ཅིག་ག་ཚོད་རྒྱལ་བའི་གི་དགོངས་པ་ད་ང་རང་ཚོ་ཡིན་པ་རེད་ཞུས་ན་ཡང་ད་ཅིག་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་དགོངས་པ་དང་ཨ་ནི་ང་རང་ཚོ་གི་ད་རྩ་བའི་བླ་མ་ཁྲོ་དགའ་རིན་པོ་ཆེ་གི་དགོངས་པ་གཉིས། ཨ་ནི་ང་རང་ཚོ་གི་གཞན་དོན་ལྷུན་གྱིས་གྲུབ་ཡས་ཀྱི་ཆེད་དུ་ད་ང་རང་ཚོ་ལས་བྱེད་རེད། སློབ་ཕྲུག་རེད། ཚང་མ་ལོག་གི་ཁོ་ན་བྱས་ནས་གོ་སྐབས་དེ་འདྲ་རག་པ་དེ་ཨ་ནི་རང་གི་ཆུད་ཟོས་མ་བཏང་བ་བྱེད་དགོས་དེ་ད་གལ་ཆེན་པོ་ཅིག་དེ་འདྲ་བྱས་ཡིན་པ་རེད། དེ་ནས་ད་དེ་ཡིན་པ་སོང་ཙང་དྲན་རྟེན་ཟེར་གསུང་དགོས་དེ་ད་ཅིག་གནས་རི་ཡིན་པ་དང་། ཨ་ནི་ཅིག་གང་ལྟར་ཡིན་ནའི་བླ་རི་ཡིན་པ་དང་། ཨ་ནི་ད་རྒྱལ་བ་ལྔ་པ་གི་དགོངས་པ་ཞུ་ཚུལ། རྒྱལ་བ་རིམ་བྱོན་གྱི་ཨ་ནི་དགོངས་པ་ཞུ་ཚུལ། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་དེ་འདྲའི་གསུངས་པ་ཡིན་པ་སོང་ཙང་ད་ཁོང་ང་ཚོ་གི་དྲན་རྟེན་ཟེར་གསུང་དགོས་རྒྱུ་མཚན་དེ་ཡིན་དུས་ཙང་ནས་ཨ་ནི་ཚང་མ་ལོག་གི་ད་ལྟ་བར་དུ་དངོས་གནས་ད་ནི་ང་ཚོ་ལྕོག་པོ་རི་ད་ཁྱེད་རང་ཚོ་ཚང་མ་ལ་ཧ་གོ་གི་རེད་བ། ད་ང་ཚོའི་གི་